ས་བཅད་གཉིས་པ། ཞར་ལ་དེ་ཡི་རྒྱུར་འབྱུང་བ་བཤད་པ་ནི་ཟེར་གྱི་འདུག་བ། གཉིས་པ་ཟེར་དུས་ཡ་གི་ས་བཅད་གསུམ་པ་རིག་བྱེད་མ་ཡིན་པ་འཆད་པ་ལ་གཉིས་ལས་ཟེར་འདུག་གཉིས་ལས་དང་པོའི། དང་པོ་ནི་ཟེར་ད་དང་པོ་ནི་ཟེར་དེ་ཡིན་ས་རེད། ཁྱད་རྒྱུ་ལྔ་ཡི་ཐོག་ནས་བཤད་ཡ་བྱེད། ད་གཉིས་པ་དེ་ཞར་བྱུང་ང་ཚོ་དེ་རེད་བ། ག་བ་ནས་འཕྲོས་པ་རེད་ཟེར་ན། ཁྱད་རྒྱུ་ལྔ་ཡི་ནང་ལོགས་ག་རེ་ཡིན་པ། ཡ་རྩ་བ་ཅོག་ཏུ་ཡ། གཡེང་དང་སེམས་མེད་པ་ཡི་ཡང་། ཁྱད་ཆོས་བཞི་པ་དེ། རྒྱུ་ཡི་ཁྱད་པར་དེ་ལ་འབྱུང་བ་ཕྱི་ནང་རྒྱུ་བཤད་པ་ཟེར་ལབ་ཀྱི་ཡོད་པ། འབྱུང་བ་ཕྱི་ནང་རྒྱུ་བཤད་པ་ཟེར་ནས་འབྱུང་བ་ཆེན་པོ་གི་རྒྱུ་བཤད་པ་ཟེར་ཡ་གི་ད་འབྱུང་བ་ཆེན་པོ་ཟེར་ཡ་གི་དོན་དག་གཉིས་དེ། འོ་ད་དེ་འབྱུང་བ་ཆེན་པོ་རྒྱུ་བཤད་པ་ད་འབྱུང་བ་ཆེན་པོ་ག་རེ་བྱ་དགོས་རེད། དེ་ཡི་བྱེད་ལས་ག་རེ་རེད། དེ་ཡི་མཚན་ཉིད་ག་རེ་རེད་ཟེར་ད་དེ་མ་ཡོང་གི་འདུག་བ། བྱས་ཙང་གཉིས་པ་དེ། ག་ཟེར་ཞར་ལ་དེ་ཡི་རྒྱུ། འབྱུང་བ་བཤད་པ་ནི་འབྱུང་བ་ཕྱི་ནང་རྒྱུ་བཤད་པ་ཞེས་པའི་འབྱུང་བ་ཆེན་པོ་རྣམས་གང་ཞེ་ན་ཟེར་ད། འབྱུང་བ་དག་ནི་ས་ཁམས་དང་ཆུ་དང་མེ་དང་རླུང་ཁམས་རྣམས་ཟེར་བ། འབྱུང་བ་དག་ཟེར་ནས་འབྱུང་བ་ག་རེ་བྱ་ཟེར་ན། ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་རྣམས་ཟེར་འདུག་རྩ་བ་དེ་གཅིག་རྒྱུར་གྱུར་པའི་འབྱུང་བ་ཆེན་པོ་བཞི་པོ་དག་ནི་ས་ཡི་ཁམས་དང་ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་རྣམས་ཡིན། ཁམས་རྣམས་ཏེ། དེ་དག་ལས། ཨ་ནི་འབྲས་བུ་གཟུགས། འབྲས་བུ་ཡི་གཟུགས་རྣམས་འབྱུང་བའི་ཕྱིར་རོ། ཅེས་དང་། འབྱུང་བ་ཟེར་ཡ་དེ་ག་རེ་འབྱུང་བ་རེད་ཟེར་ན་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་འབྲས་བུ་ཡི་གཟུགས་འབྱུང་བ་ཡིན་སོང་ཙང་ག་རེ་འབྱུང་བ་ཟེར། འབྱུང་བའི་ཕྱིར་དང་རྒྱུ་མཚན་གཉིས་བཀོད་དང་འབྱུང་བའི་ཕྱིར་དང་། སེམས་ཅན་གྱི་ལས་ཀྱི་དབང་གིས་ཐོག་མ་མེད་པ་ནས་འཁོར་བ་ནས་ནམ་ཡང་མ་བྱུང་མ་མྱོང་བས་ན་འབྱུང་བའོ། ཅེས་དང་འབྱུང་བ་ཆེན་པོ་ཟེར་འབྱུང་བ་རེད། ཆེན་པོ་ཟེར་ཡ་དེ་རྒྱུ་མཚན་གསུམ་ལ་ཞིག་བཀོད་དགོས་འདུག་རང་རང་གི་བྱ་བ་ལ་ཡ་ཤས་ཆེར་འཇུག་པའི་ཕྱིར་ན། ཨ་ནི་ཆེན་པོ་ཟེར་ད་དེ་འོག་ལ་ཡ་རྒྱུ་མཚན་གསུམ་ཡོང་གི། སློབ་དཔོན་བློ་ལྡན་གྱིས་རྒྱུ་བྱས་པའི་གཟུགས་ཐམས་ཅད་ཀྱི་རྟེན་ཡིན་པས། བརྟེན་པ་ལྟོས་ཆེ་བ་ཟེར། རྒྱུ་མཚན་དང་པོ་དེ་ཆེན་པོ་གི་དོན་དག་དེ་ལ་ཡ། བརྟེན་པ་ལྟོས་ཆེ་བ་ཟེར་དེ་ཚད་མེད་པ། དེ་ལ་ཡ་བརྟེན་པ་ལྟོས་ཆེ་བ་ཟེར། གཟུགས་འདོད་པ་ཐམས་ཅད། རེད་པས། གཟུགས་འདོད་པ་ཐམས་ཅད་ལ། གཟུགས་འདོད་པ་ཐམས་ཅད་ལ་གསལ་བ་ལ་སོགས་པ་ལ་ཡོད་པས། ཡོད་པ་རྒྱ་ཆེ་བ་ཟེར། གཉིས་བྱས། གནས་པ་མཐའ་གྲུ་ཆེ་བའི་ཕྱིར། གནས་པ་མཐའ་གྲུ་ཆེ་བ་ཟེར་དུས། ང་ཚོ་རྒྱ་ཁྱོན་རྒྱ་ཆེན་པོ་ཡོད་ཀྱི་འདུག་བ། ཨོ་རྒྱ་ཆེན་པོ་ཡིན་སོང་ཙང་ཆེན་པོ་ཞིག་བཤད་དོ་གསུང་གི་འདུག་བ། བརྟེན་པ་ལྟོས་ཆེ་བ། ཡོད་པ་རྒྱ་ཆེ་བ། གནས་པ་མཐའ་གྲུ་ཆེ་བ་ཡིན་པས་ན་ཆེན་པོ་ཟེར། ད་འདི་ཚོ་བཤད་སྟངས་དེ། ད་ལྟ་མངོན་པ་ཀུན་བཏུས་གསུང་སྟངས་དང་། མངོན་པ་འོག་མ་མཛོད་བཤད་སྟངས་ཚང་མ་གཅིག་པ་རེད་ཤག་འདི་ཀུན་བཏུས་ནས་ད་ག་རང་འཇགས་ཡིན་ན་མ་འགྲོ་སྟངས་གཅིག་པ་ཡོད་རེད། ད་ཁམས་ནི་རང་གི་མཚན་ཉིད་དང་རྒྱུ་བྱས་པའི་གཟུགས་འཛིན་པའི་ཕྱིར་དང་། ཁམས་ཟེར་ཡ་དེ་ག་ལ་སོ། རང་གི་མཚན་ཉིད་དང་། རང་གི་མཚན་ཉིད་དང་རྒྱུ་བྱས་པའི་གཟུགས་འཛིན་པ་ཡིན་སོང་ཙང་ནི་ཁམས། རེད་པས། ཁམས་ནི་རང་གི་མཚན་ཉིད་དང་རྒྱུ་བྱས་པའི་གཟུགས་འཛིན་པའི་ཕྱིར་དང་། འབྲས་བུ་ཡི་གཟུགས་ཀྱི་རྒྱུ་ཡིན། རྒྱུ་ཡི་ཕྱིར་རོ། ད་དེ་དག་གི་ལས། ད་འབྱུང་བ་ཆེན་པོ་བཞི་གི་ལས་ག་རེ་བྱེད་ལས་ག་རེ་ཟེར་ན། འཛིན་པ་ལ་སོགས་ལས་སུ་དྲུག་ས་ཡིས་འཛིན་པར་བྱེད་པ་ཟེར་ལབ་དགོས་རེད་པ། འཛིན་པ་ལ་སོགས་ཟེར་འཛིན་པ། དངོས་སུ་སྨྲས་ནས་སོ་སྒྲ་ནང་ལོགས་ལ་ཡ་སྡུད་པ་སྨྲས་པ་རྒྱས་པ་གསུམ་དུ་ཡོང་དགོས་རེད་པ། ས་ཡིས་འཛིན་པ་དང་། ཨ་ནི་ག་རེ་ཆུ་ཡིས་སྡུད་པ་དང་མེ་ཡིས་སྨྲས་པ་དང་རླུང་གིས་རྒྱས་པར་བྱེད་པ་ཡིན་སོང་ཙང་ག་རེ་བྱེད་ལས་སོ་སོ་དེ་བྱེད། འཛིན་པ་དང་སོགས་པའི་གི་སྒྲས་བཟུང་བ། སྡུད་པ་དང་སྨྲས་པ་དང་རྒྱས་པར་བྱེད་པ་དག་ནི་རིམ་པ་བཞིན་དུ་ཟེར་འདི། ས་དང་ཆུ་དང་མེ་དང་རླུང་གི་ལས་རྣམས་སུ་གྲུབ་པ་ཡིན་ནོ། རེད་སོང་། འདིར་བྱེ་བྲག་ད་ནི་ཚང་མ་ཀློག་ཤག་འགྲིག་གི་རེད། ཅིག་ཁོ་ཡི་དྲག་པོ་སྐད་མ་རེད་པ་དེ། འདིར་བྱེ་བྲག་ཏུ་སྨྲ་བ་འབྱུང་བ་གཅིག་གི་ཚོགས་པ་ན་ཡང་བཞི་ཀ་ཡོད་པ་ཉིད་དུ་འདོད་ལ། དེ་རེད་ད། བྱས་ཙང་ང་ཚོ་སྤྱིར་བཏང་གནས་གཉིས་པ་ཁ་ཐོག་ལ། གཟུགས་ཅན་གྱི་དངོས་པོ་ག་འདྲ་ཞིག་གྲུབ་སོང་ན། ད་བསགས་རྡུལ་ག་འདྲ་ཞིག་གྲུབ་སོང་ན། བསགས་པ་ཟེར་དགོས་རེད། ག་འདྲ་ཞིག་གྲུབ་སོང་ན། ཨ་ནི་ག་ཟེར་དགོས་རེད། འབྱུང་བ་བཞི་གི་རྡུལ་ཕྲན་དང་། ག་ཟེར་འབྱུང་འགྱུར་བཞི་གི་རྡུལ། ད་རྡུལ་དེ་ཚོགས་དགོས་རེད། དེ་དང་འདོད་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རགས་རྡུལ་རྫས་བརྒྱད། ལུས་དབང་ལྡན་ལ་རྫས་དགུ་དབང་པོ་བཞི་ལྡན་རྫས་10ལ་ཡོད་པ། དེ་དང་དེ་ཡིན་དུས་ད་བྱེ་བྲག་སྨྲ་བའི་གི་དཔེར་ན་བུམ་པ་ཚོགས་པ་འདྲ་ཅིག་གྲུབ་པ་ཡིན་ན་ཡང་ཨ་ནི་ག་རེ་རེད། འབྱུང་བ་བཞི་དང་མྱོང་འགྱུར་བཞི་ཆ་ཚང་ཡོད་རེད། བྱས་ན་བུམ་པ་ནང་ལོགས་ལ་ཡང་རང་གི་ཚོར་བ་ནང་ལ་ཡོད་པའི་འབྱུང་བ་བཞི་ཀ་ཡོད་རེད། དེ་ལ་ཡོད་ངོར་ད་གོ། བྱས་ཙང་འབྱུང་བ་གཅིག་གི་ཚོགས་པ་ནའང་བྱས་ན་ད་ཆུ་ཡི་འབྱུང་བ་ནང་ལ་བྱས་པ་ཡིན་ན་ཡང་ས་ཆུ་མེ་རླུང་ཀ་ཡོད་རེད། མེ་ཡི་འབྱུང་བ་ནང་ལ་བྱས་ན་ས་ཆུ་མེ་རླུང་ཀ་བཞི་ཀ་ཡོད་རེད། འོ་དེ་ལ་ཡོད་ངོ་ནས་ཅི་གྲུབ་མཐའ་སྨྲ་བ་སོ་སོ་མི་འདྲ་བ་དེ་ཚོ་བཤད་ཀྱི་འདུག་བ། འདུག་སེ་བྱས། འདིར་ས་ཡི་ཚོགས་པ་ན་ཡང་ཆུ་དང་མེ་དང་རླུང་དག་ཡོད་དེ། རྒྱུ་མཚན་ག་རེ་ཟེར་ན་དེ་གི་ས་གི་བྱེད་ལས་ག་རེ་ཟེར་ན་འཛིན་པ་དེ་རེད་བ། ཨ་ནི་ག་རེ་རེད། མེ་ཆུ་ཡི་བྱེད་ལས་ག་རེ་སྡུད་པ་རེད་བ། མེ་ཡི་བྱེད་ལས་ག་རེ་རེད་སྨིན་པ། ཨ་ནི་རླུང་གི་བྱེད་ལས་ག་རེ་རྒྱས་པ་དེ་རེད་བ། འོ་དེ་ཡོད་པའི་རྒྱུ་མཚན། དཔེར་ན་ང་ཚོའི་ཤིང་སྡོང་དེ་ཚོ་ཡར་མར་རླུང་ཁང་པ་ཁོ་རང་ལ་བཞག་བྱས་ན་ཡར་སྨིན་གྱི་མི་འདུག་ཁོ་ཆུ་ལོག་འཕེན་གྱི་མི་འདུག་མར་ཤུགས་ལ་བཏོན་དགོས་ན་ཤིང་དེ་ཡིན་དུས་ཁོ་ལ་ཡང་རླུང་དང་ཨ་ནི་ག་རེ་ཟེར་མེ་དང་ཚང་མ་ཅིག་དྲོད་ཁྱད་པར་ཅིག་དགོས་ཀྱི་འདུག་བ། དེ་ཡིན་ས་རེད། བྱས་ཙང་ཡོད་པའི་རྒྱུ་མཚན་ག་རེ་དང་སྡུད་པ་དང་སྨིན་པ་དང་གཅོད་པའི་བྱ་བ་ཡོད་པའི་ཕྱིར་ས་བཞིན་ནོ། དེ་བྱས། དེ་བཞིན་དུ་ཆུ་ལ་སོགས་པའང་ཡང་འདས་པ་ལ་སོགས་པ་ཡོད་པས་ས་ལ་སོགས་པ་ཡོད་པ་ཉིད་དུ་སྒྲུབ་པར་བཤད་དོ། དེ་ལྟར་གང་ལྟར་ཀྱང་བྱེ་བྲག་སྨྲ་བ་གིས་ཨ་ནི་ག་རེ་ཟེར་བ་ས་ཆུ་མེ་རླུང་བཞི་ཁོ་རང་ཡོད་ཟེར་ཡོད་རེད་ད། ཚོགས་པ་གཅིག་གི་ནང་ལོགས་ཡིན་ན་ཡང་། ད་མདོ་སྡེ་པ་ཡན་ཆད་ལ་མེད་ཟེར་འདྲ་གི་མ་རེད་ད། བཤད་སྟངས་མི་འདྲ་བ་རེད། མདོ་སྡེ་པ་ལ་སོགས་པ་ནི་གང་སྣང་བ་ནི། རེད་བ། ཆུ་གི་ནང་ལ་མེ་མཐོང་གི་མི་འདུག་བ། རེད་བ། མེ་མཐོང་གི་མི་འདུག་བ། བྱས་ན་མི་མཐོང་བ་ཡིན་སོང་ཙང་མེ་ཡོད་མ་རེད། ཡིན་ན་ཡང་མེ་གི་ནུས་པ་ཡོད་རེད། ས་བོན་ཡོད་རེད། མདོ་སྡེ་པ་ཡན་ཆད་ཀྱིས་དེ་ལབ་ཀྱི་རེད་ད། མདོ་སྡེ་པ་ལ་སོགས་པ་གང་དག་མདོ་སྡེ་པ་ལ་སོགས་པ་དག་གང་སྣང་བ་ནི་དངོས་འགྱུར་དུ་ཡོད་ལ། མི་སྣང་བ་ནི་ས་བོན་གྱི་ཚུལ་དུ་ཡོད་ཀྱི། ངེས་པར་མངོན་དུ་འགྱུར་བ་ནི་མེད་དོ་ཞེས་བྱ་བ་འདོད་དེ། རྒྱས་པར་འོག་ཏུ་བཤད་པར་ད་ང་ཚོ་གནས་གཉིས་པ་ག་དུ་ལ་མར་བཤད་ཀྱི་རེད། བྱས་ཙང་། ས་ཡོད་མ་རེད། ཆུ་ཡོད་མ་རེད། མེ་ཡོད། རླུང་ཡོད་མ་རེད། ད་གང་ཅི་དཔེར་ན་མེ་ཡི་ཚོགས་པ་ནི་ཡོད་པའི་ས་དང་ཆུ་དང་མེ་ག་རླུང་དེ་ཚོ་ཡོད་མ་རེད། ཡིན་ནའི་དེ་གི་ས་བོན་ཡོད་རེད། འོ་ན་དེ་རེད་ཤག་ཡ། བྱེད་ལས་དེ་བྱས། ད་མཚན་ཉིད་དེ་རེད། ས་ལ་སོགས་པ་མཚན་ཉིད་གང་ཞེ་ན། སྲ་ཞིང་འཐས་པ། སྲ་གཤིར་དྲོད་ཉིད་གཡོ་བ་ནང་ཟེར་དུས་མཚན་ཉིད་དེ་རེད་བ། སྲ་ཞིང་འཐས་པ། བརླན་ཞིང་གཤེར་བ། ཨ་ནི་དྲོ་བ་ཉིད་ཟེར་དུས་ཚ་ཞིང་བསིལ་བ་དེ་རེད་བ། ཡང་ཞིང་གཡོ་བ་ཟེར་དུས་རླུང་རེད་བ། གོ་རིམ་བཞིན་ནོ། ད་མཚན་ཉིད་དེ་བྱས། ཡ་ད་དེ། ད་རྩོད་པ་ཡིན་ཟེར། ད་རྩོད་པ་རྩོད་ཡོང་རེད་བ། འོ་ན་ནི་མེ་ལ་སོགས་པ་མིག་གིས་མཐོང་ངོ་ཞེས་འཇིག་རྟེན་ན་བརྗོད་པ་ཇི་ལྟར་འགྱུར་ཏེ། ད་ད་གིན་ང་ཚོ། འབྱུང་བ་ས་ཆུ་མེ་རླུང་བཞི་པོ་དེ། རྒྱུ་བརྗོད་པའི་འབྱུང་བ་ལ་བཞག་ཡོད་རེད། ཁ་སང་ང་ཚོ་རྫས་ཀྱི་བདག་ཉིད་དུ་སླེབས་ཡོད། རྒྱུ་བརྗོད་པའི་འབྱུང་བ་ལ་བཞག་ཡོད་རེད། མེ་དེ་འབྱུང་བ་རེད་མ་གཏོགས། ཨ་ནི་ཁོ་ཁ་དོག་དང་དབྱིབས་མ་རེད་བ། ཁོ་རེག་བྱ་རེད་བ། འོ་ན་ང་ཚོ་འཇིག་རྟེན་ནང་ལོགས་ལ་མེ་མིག་གིས་མཐོང་གི་འདུག་ཟེར་ལབ་ཀྱི་རེད་བ། མིག་གིས་མཐོང་གི་ཡོད་ན་ནི་མེ་དམར་པོ་འབར་གྱི་འདུག་ཟེར་ཡ་དང་མེ་དེ་ལབ་ཀྱི་རེད་བ། ནི་དེ་མིག་ཤེས་ཀྱི་གཟུང་བྱ་རེད་འདུག་བ། ད་རྩོད་པ་རྩོད་འོང་རེད་བ། ན་མེ་ལ་སོགས་པ་མིག་གིས་མཐོང་ངོ་ཞེས་འཇིག་རྟེན་ན་བརྗོད་པ་ཇི་ལྟར་འགྱུར་ཏེ། དེ་དག་རེག་བྱ་ངེས་པའི་ཕྱིར་རོ་ཞེ་ན། མེ་ཡིན་ན་འབྱུང་བ་ཡིན་པས་ཁྱབ། འབྱུང་བ་ཡིན་ན་རེག་བྱ་ཡིན་དགོས་རེད། དེ་ནི་ཨ་ནི་མིག་གི་གཟུང་བྱ། མིག་ཤེས་ཀྱི་གཟུང་བྱ་མ་རེད་པས། མ་ཡིན་ན་འཇིག་རྟེན་ནང་ལ་མིག་གིས་མཐོང་ལབ་ཀྱི་འདུག་བ་ཟེར་དེ་ག་རེ་ད་རྩོད་པ་རྩོད་འོང་རེད། ཞེ་ན་ཞེས་པའང་ཡང་ན། འགྲེལ་པ་ལས་ས་ལ་སོགས་པ་དང་ས་ཡི་ཁམས་ལ་སོགས་པ་བྱེ་བྲག་ཅི་ཡོད་ཅེ་ན་ཞེས་འབྱུང་བ་སྟེ། འཇིག་རྟེན་གྱི་ནི་ཐ་སྙད་དུ། ཁ་དོག་དབྱིབས་ལ་ས་ཞེས་བརྗོད། ཆུ་མིག་ཡོད་དངོས་རླུང་གཟུགས་ཉིད། དེ་དང་འདྲ་བ་ཡིན་ཟེར། དེ་ལ་གསུང་རབ་ལས་ནི་རེག་བྱ་ལ་བཤད་མིན་གྱི། འཇིག་རྟེན་པ་རྣམས་ཀྱིས་ཇི་ལྟར་གསུང་རབ་ཀྱི་སྐབས་སུ་འབྱུང་བ་བཞི་པོ་དེ་རེག་བྱ་ལ་བཞག་པ་རེད། འཇིག་རྟེན་པ་རྣམས་ཀྱིས་ཐ་སྙད་དུ་ཡིན་ན་ཇི་ལྟར་ད་གིན་ལབ་པ་ན་མེའི་ཁ་དོག་ལ་མེ་བཏགས་ཀྱི་ཡོད་རེད་ང་ཚོ། མེ་དམར་པོ་འདུག་ཟེར་གྱི་རེད་བ། དེ་མེ་ཁ་དོག་ལབ་ཀྱི་རེད། མེ་མཐོང་སོང་ཟེར་དུས་མེ་ཁ་དོག་མཐོང་པ་རེད་མ་གཏོགས་མེ་མཐོང་པ་ལབ་ཀྱི་མ་རེད་བ། ང་ཚོ་ག་རེ་རེད། དབུ་མ་ཐལ་འགྱུར་ནང་ལ་ཡོད་བ། ཞིབ་ཏུ་དཔྱད་ན། ཨ་ནི་ག་རེ་ཟེར། མེའི་ཁ་དོག་མཐོང་པ་ལ་མེ་མཐོང་ཟེར་ལབ་པ་མ་གཏོགས་མེ་དངོས་སུ་མཐོང་གི་མ་རེད་ལབ་ཡོད་བ། དེ་རེད། ཐ་སྙད་དུ་ཁ་དོག་དང་དབྱིབས་ལ་ས་ཞེས་འདིར་བརྗོད་དེ། ས་སྔོན་པོ་དང་ས་གྲུ་བཞི་ལ་སོགས་པ་གྲགས་པའི་ཕྱིར་རོ། འོན་ཀྱང་འཇིག་རྟེན་གྱི་གྲགས་པ་དང་མཐུན་པར་གསུང་རབ་ལས་བཞག་པའང་ཡོད་དེ། མདོ་ལས། གསེར་གྱི་ས་གཞི་ལ་མི་འདྲ་ཡི་གི་མིག་ད་མི་འདྲ་ཡ་ཟེར་དུས་སྔོན་པོ་ལབ་དགོས་རེད་བ། མི་འདྲ་ཡི་གི་མིག་ལྔ་རིས་སུ་བྲིས་པ་ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ། འདི་མ་དེ་ཀློག་བྱས་ན་ནི་ཀློག་བྱ་འགྲིག་གི་འདུག་ས་ཡི་ཁམས་ལ་དེ་དག་གྲགས་པར་མ་ཟད་ས་ལ་ཇི་ལྟ་བ་བཞིན་དུ་ཆུ་དང་མེ་ཡི་ཁམས་ལའང་འཇིག་རྟེན་ན་ཁ་དོག་དང་དབྱིབས་ལ་གྲགས་ཏེ་ཆུ་སྔོན་པོ་རིང་དུ་འབབ་པ་ཞེས་བྱ་བ་དང་། མེ་དམར་པོ་གྱེན་དུ་འབར་བ་ཞེས་བྱ་བ་ལ་སོགས་པ་གྲགས་པའི་ཕྱིར་རོ། གསུང་རབ་ལས་ཀྱང་དེ་དང་མཐུན་པར་མཛད་པ་ཡོད་དེ། མདོ་ལས། དེ་ན་ནི་ག་རེ་ཟེར། དེ་ན་ལྕགས་འབྲེལ་ས་གཞི་སྟེ། འབར་བ་མེ་དང་ལྡན་པ་ཡི། དཔག་ཚད་བརྒྱ་ཕྲག་དུ་མ་ནི། མེ་ལྕེ་དག་གིས་ཁྱབ་པར་གནས། ཁྱབ་པར་གནས་ཞེས་གསུངས་པ་དང་། སློབ་དཔོན་དཔའ་བོས། དེ་ན་ཨིནྡྲ་ནཱིལ་གྱི་འོད་ལྟར་ཧཱུྃ་ཉི་མའི་འོད་ཀྱིས་སྣང་བ་ཞུ་བ་བཞིན། ནི་ག་རེ་ཟེར། ཁོ་ར་ཁོར་ཡུག་ཆུ་འགྲམ་ལྟར་མི་མཐོང་། བསྟན་པ་དཀའ་བའི་ནི་ག་རེ་ཟེར། ཚོད་འཛིན་ནང་དུ་བཞུགས་ཞེས་གསུངས་པ་ལྟ་བུའོ། ད་དེ་ཅི་ཡ། དེ་ནས་རླུང་གི་ཚོགས་ཀྱི་ཁམས་ནི་གཡོ་བའི་རེག་བྱ་ཉིད་ལས་འཇིག་རྟེན་པ་ལ་རླུང་ཡིན་པར་བརྗོད་དེ། ལུས་ལ་རེག་གོ་ཞེས་བྱ་བར་གྲགས་པའི་ཕྱིར་རོ། ཇི་ལྟར་འཇིག་རྟེན་གྱི་ཐ་སྙད་དུ་ཁ་དོག་དང་དབྱིབས་ལ་ས་ལ་སོགས་པ་ལ་བརྗོད་པ་དེ་དང་འདྲ་བར་རླུང་ལ་ཡང་ཁ་དོག་དང་དབྱིབས་ལ་ཡང་གྲགས་པ་ཡིན་ཏེ། རླུང་སྐྱ་བོ་བར་སྣང་དུ་སླེབས་པ་ཞེས་བྱ་བ་ལ་སོགས་པ་བརྗོད་པའི་ཕྱིར་རོ། ཇི་ལྟར་རླུང་སྐྱ་བོ་ཟེར་དུས་ག་ལ་རླུང་སྐྱ་སེར་ཟེར་ལབ་དགོས་རེད་བ། འོ་དེ་ཁོའི་ཁ་དོག་ལ་བརྗོད་ནས་ལབ་དགོས་རེད་བ། གསུང་རབ་ལས་ཀྱང་དེ་དང་མཐུན་པར་མཛད་པ་ཡོད་དེ། རླུང་སྔོ་སྐྱ་གཞུ་ཡི་དབྱིབས་ཅན་ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ་ཟེར་ཡ། ད་འགྲིག་གི་འདུག་ད་གཉིས་པ། དེ་དག་ཁམས་རྣམས་སྤྱི་བྱེ་བྲག་ཏུ་བསྟན་པ། རེད་པས། གཉིས་པ་དེ་དག་ཁམས་རྣམས་སྤྱི་བྱེ་བྲག་ཏུ་བསྟན་པ་ཟེར་ག་རེ་རེད། ཡ་གི་ང་ཚོ། ཉིན་འདི་བྱས་ན་ཤོག་གྲངས་50་ནང་ལ་འདུག་བ། ས་བཅད་བྱས་པ་ཡིན་ན་གཉིས་པ་དེ་དག་ཁམས་རྣམས་སྤྱི་བྱེ་བྲག་ཏུ་བསྟན་པ། ང་ཚོ་ཁ་སང་ས་བཅད་ལྔ་ཡིན་ན་ལ་ས་བཅད་དང་པོ། གཟུགས་ཀྱི་ཕུང་པོ། ཁམས་དང་སྐྱེ་མཆེད་ཀྱི་དབྱེ་བ་དང་། དབྱེ་བ་ལ་ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་དུ་བསྟན་པ་གཉིས་ལས་ལབ་ཡོད་བ། ས་བཅད་ལྔ་ཡི་ནང་ལ་དང་པོ། གཟུགས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དབྱེ་བ་བཤད་པ་དེ་ལ་ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་དུ་བསྟན་པ་གཉིས་ཀྱི་ནང་ལ་དང་པོ་ཕུང་པོ་བཤད་པ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་དྲངས་ཡིན་པ། ད་ཕུང་པོ་དེ་ཚར་བྱས་ནས་གཉིས་པ་ག་རེ་རེད། ཁམས་དང་སྐྱེ་མཆེད་དུ་བསྟན་པ་ས་བཅད་གཉིས་པ་དེ་རེད། ས་བཅད་འཁྲུག་མ་བཅུག་ད་ད་གིན་གཅིག་པ་རེད་བ། གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཁམས། གཟུགས་ཀྱི་སྐྱེ་མཆེད། ཚང་མ་དོན་གཅིག་རེད་བ། ཕུང་པོ་ལྔ་ག་སོགས་གཟུགས་ཀྱི་ཕུང་པོ་དབང་པོ་ལྔ་དང་དོན་ལྔ། དེ་ལ་ཡང་གཟུགས་ཀྱི་ཕུང་པོ་ལབ་གི་རེད། ད་ག་ནང་བཞིན་གཟུགས་ཀྱི་ཁམས་ཡང་ལབ་གི་རེད། གཟུགས་ཀྱི་སྐྱེ་མཆེད་ཡང་ལབ་གི་རེད། ད་དེ་རེད་ད། རྩ་བ་བྱས་ན་ག་རེ། དབང་རིག་འདི་དག་ཁོ་ན་ལ། སྐྱེ་མཆེད་དང་ནི་ཁམས་བཅུར་འདུས། ཞེས་དང་དབང་པོ་ལྔ་དང་དོན་ལྔ་དེ་དག་ཁོ་ན་ལ། ཨ་ནི་ག་རེ་ཟེར་སོང་། གཟུགས་ཀྱི་ཁམས། གཟུགས་ཀྱི་སྐྱེ་མཆེད། འོ་འདོད་ཀྱི་རེད། གང་ལྟར་སྔར་གཟུགས་ཀྱི་ཕུང་པོ་བསྟན་པའི་དབང་པོ་ལྔ་དང་དོན་ལྔ་པོ་དེ་དག་ཁོ་ན་ལ། མིག་གི་སྐྱེ་མཆེད་ལ་སོགས་པ་གཟུགས་ཅན་གྱི་སྐྱེ་མཆེད་10་དང་། མིག་གི་ཁམས་ལ་སོགས་པའི་གཟུགས་ཅན་གྱི་ཁམས་10་འདོད་དེ། རྒྱུ་མཚན་ག་རེ་རེད་ཟེར་ན། ད་ད་གིན་ང་ཚོ་སྐྱེ་མཆེད་ཁམས་ཟེར་གྱི་དོན་དག་ག་རེ་རེད། རང་འཛིན་རྣམ་ཤེས་སྐྱེ་བའི་ཆ་ནས་སྐྱེ་མཆེད་ཟེར་ལབ་ཀྱི་ཡོད་བ། དེ་དག་ཉིད་སྐྱེ་བའི་སྒོ་དང་ཟེར་དུས་ག་ལ་ཡང་སྐྱེ་མཆེད་ཟེར་གྱི་རེད་བ། མིག་གི་དབང་པོ་ཡིན་ན་ཡུལ་གཟུགས་འཛིན་པའི་མིག་ཤེས་སྐྱེ་གི་ཡོད་རེད་བ། རེད་བ། དོན་གཟུགས་ཡིན་ན་ཡང་དེ་གི་དམིགས་རྐྱེན་བྱས་ནས་རང་འཛིན་པའི་རྣམ་ཤེས་གཟུགས་འཛིན་མིག་ཤེས་སྐྱེ་གི་རེད། དེ་ག་ནང་བཞིན་རྣ་བའི་དབང་པོ་ཡིན་ན་དེ་གི་བདག་རྐྱེན་བྱས་ནས་ག་རེ་སྐྱེ་གི་ཡོད་རེད། རྣ་ཤེས་སྐྱེ་གི་ཡོད་རེད་བ། དོན་སྒྲ་ཡིན་ན་དེ་གི་དམིགས་རྐྱེན་བྱས་ནས་ག་རེ་ཟེར་རྣ་ཤེས་སྐྱེ་གི་རེད། བྱས་ཙང་སྐྱེ་བའི་ཆ་ནས་ག་རེ་སྐྱེ་མཆེད། འོ་དེ་ལབ་གི་ཡོད་རེད། ཁམས་ལབ་དུས་ག་ལ་ཡང་རིགས་ཀྱི་ཆ་ནས། བྱས་ཙང་རིགས་ཀྱི་ཆ་ནས་ཟེར་དུས་དེ་གི་རྒྱུ། དེ་གི་རྒྱུ་མཚན་གཉིས་འདྲ་ཞིག་བཀོད་སོང་། ཁམས་ཟེར་ཡ་དེ་གི་རང་བཞིན་དང་རྒྱུ་གཉིས་ཀ་ལ་གོ་ཡ་ཡོད་རེད། འོ་ད་དེ་རེད་ཡ། དེ་དག་ཉིད་སྐྱེ་བའི་སྒོ་དང་རིགས་ཀྱི་ཆ་ནས་ཡིན་པའི་ཕྱིར། རིགས་ཀྱི་ཆ་ནས་ཁམས་བྱེད། རྣམ་ཤེས་སྐྱེ་བའི་ཆ་ནས་སྐྱེ་མཆེད་བྱེད། སྐྱེ་མཆེད་དང་ནི་ཁམས་10་ར་འདོད་ཟེར་དེ་རེད་ས་སོང་། ད་ད་གིན་ང་ཚོ་དེ་དབང་རིག་དེ་དག་ཁོ་ན་ལ་ཟེར་བའི་ཁོ་ན་དེ་ག་རེ་བཅད་པ་རེད་ཟེར་ན། ཡིག་ཆུང་ནང་ལ་ཅི་འདུག་བ་འདི། ཁོ་ནའི་རིག་བྱེད་མེད་པར་གསལ་བ་ལའོ་ཟེར་སོང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ། གཟུགས་ཀྱི་ཁམས་མ་ཡིན། གཟུགས་ཀྱི་སྐྱེ་མཆེད་མ་ཡིན་ལབ་དགོས་འདུག་བ། འོ་དེ་ཅི། དབང་རིག་དེ་དག་ཁོ་ན་ལ་སྐྱེ་མཆེད་དང་ནི་ཁམས་10་ར་འདོད་ཟེར། ཁོ་ན་ཞེས་པའི་ཚིག་དེ་ག་རེ་བཅད་པ་ཟེར་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ང་ཚོ་གཟུགས་ཀྱི་ཕུང་པོ་ལ། ཨ་ནི་ག་རེ། ང་ཚོ་རྩ་བ་ཁ་སང་11་ཡོད་བ། ག་རེ་རྩ་བ་10་དེ་ཡ། གཟུགས་ནི་དབང་པོ་ལྔ་དང་དོན་ལྔ་དང་རྣམ་རིག་གཞན་མིན་ཉིད་ཟེར་ལབ་ཡིན་པ། གཟུགས་ཀྱི་ཕུང་པོ་དེ་ལ་ཨ་ནི་དབང་པོ་ལྔ་དང་དོན་ལྔ་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར། 11་ཡོང་གི་འདུག་བ། ད་འདི་གཟུགས་ཀྱི་ཁམས་དང་གཟུགས་ཀྱི་སྐྱེ་མཆེད་དེ་ལ་ག་རེ་རེད་བཞག་དབང་རིག་འདི་དག་ཁོ་ན་ལ་ སྐྱེ་མཆེད་དང་ནི་ཁམས་བཅུ་འདོད། དེ་རྣམས་ལ་ག་རེ་གསལ་འགྲོ་གི་འདུག་ཟེར་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཕར་གསལ་འགྲོ་གི་འདུག་བ། འོ་ན་དེ་ཡི་ཁྱད་པར་ཅི་འདུག་ཡ་དེ་གཅིག་བྱས། ད་ང་ཚོ་ས་བཅད་གཉིས་པ། གཟུགས་སེམས་ལས་སྐྱེས་པའི་ཕུང་ཁམས་སྐྱེ་མཆེད་བསྟན་པ། ཡ་དེ་གལ་སྲིད་ང་ཚོ་ས་བཅད་ལྔ་དྲངས་ཡོད་བ། ཉིན་འདི་བྱས་ན་ཁྱོད་རང་བཞི་ཞེ་དགུ་གི་མཐའ་དེ་ལ་འདུག་བ། ཁྱོད་རང་ཚོ་གལ་སྲིད་ད་གིན་ང་ཚོ་དེའི་སྒང་ལ་ཡར་འགྲོ་དང་། དང་པོ་ལ་ཡང་ལྔ་ལས་བསགས་འདུག་མཚན་གཞིའི་དབྱེ་བ་བཤད་པ་དེ་ལ་ལྔ་བཞག་ཡོད་བ། ལྔ་ཡི་ནང་ད་གིན་ང་ཚོ་གཟུགས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་དབྱེ་བ་དང་འགྲོ་ཚར་སོང་བ། ད་ས་བཅད་གཉིས་པ་ག་རེ་རེད། གཟུགས་སེམས་ལས་སྐྱེས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་བཤད་པ་འདི་རེད། ད་འདི་ས་བཅད་ལྔ་ཡི་ནང་ས་བཅད་གཉིས་པ། བསྟན་སོང་བ། འོ་ན་འདི་རེད། ད་འདི་འདི་བར་དུ་ཕུང་པོ་ལྔ་ཡི་ནང་ལས་གཟུགས་ཀྱི་ཕུང་པོ་བཤད་ཚར་སོང་བ། ད་ཕུང་པོ་ལྔ་གཟུགས་ཀྱི་ཕུང་པོ་བཤད་ཚར་ནས་ད་གཟུགས་སེམས་ལས་གཞན་པའི་ད་ནི་འདི་ག་རེ་བཤད་ཡ་ལྷག་བསྡད་ཡོད་རེད། ད་གཟུགས་དང་སེམས་ལས་སྐྱེས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་བསྟན་པ། ཅེས་ད་གཟུགས་དང་སེམས་ལས་སྐྱེས་པའི་ཕུང་པོ་དང་ཁམས་སྐྱེ་མཆེད་ནང་ལོགས་ལ་ཕར་ཕུང་པོ་ལྔ་ཡི་ནང་ལོགས་ག་རེ་འགྲོ་སོང་ཟེར་དུས་གཟུགས་དང་སེམས་ལས་གཞན་པ་ཡིན་ན་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་བཞི་དག་རེད། གསུམ་དག་རེད། སེམས་ཀྱི་ཕུང་པོ་དེ་འདྲ་བཤད་རྒྱུ་རེད་བ། ད་འདི་ན་འདི་ལ་ཡ་བྱས་ན་གཟུགས་ཀྱི་ཕུང་པོ་དང་སེམས་ཀྱི་ཕུང་པོ་ལས་གཞན་པའི་ཨ་ནི་ག་རེ་ཚོར་བའི་ཕུང་པོ། ཨ་ནི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཟེར་ནས་བཞི་གསུམ་ཡོད་རེད་གསུམ། འདི་རེད་འདུག་ས་བཅད་གཉིས་པ་དེ། འོ་འདུག་ཟེར་ནས་ད་ཚོར་བ་མྱོང་བའོ་ཟེར་དུས་ཚོར་བའི་ཕུང་པོ་བྱས། འདུ་བྱེད་ནི་མཚན་མར་འཛིན་པའི་བདག་ཉིད་དོ་ཟེར་དུས་འདུ་ཤེས་ཀྱི་ཕུང་པོ་བྱས། ད་ང་ཚོས་ད་ལྟ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་ཕུང་པོ་ནང་ལོགས་ལ་ཡ་ཕུང་པོ་དེ་ལ་ཕུང་པོ་ལྔ་ཡོད་རེད། གཟུགས་ཀྱི་ཕུང་པོ་ལ་སོགས་པ་ལྔ་ཡོད་རེད་བ། དེ་ད་གཟུགས་ཀྱི་ཕུང་པོ་ཚར་བ་བྱས། ད་ད་ལྟ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་གཉིས་དེ་ཡོང་གི་འདུག་བ། འོ་ན་འདུག་སེ་བྱས། ད་འདི་ཚང་མ་ཀློག་བཞག་འགྲིག་གི་རེད། ཚོར་བ་ནི་རང་སྟོབས་ཀྱིས་དོན་གྱི་ཁྱད་པར་མྱོང་བའོ། ཚོར་བ་ཟེར་དུས་ག་ལ་ཡ། སྤྱིར་བཏང་ང་ཚོ་རང་སྟོབས་ཀྱིས་དོན་གྱི་ཁྱད་པར་མྱོང་བ་ཟེར་དུས། ད་མ་གཞི་འོག་ལ་ཡོང་གི་རེད། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་བཤད་ཡོང་དུས། རང་སྟོབས་ཀྱིས་དོན་འཛིན་པ་དེ་ལ་སེམས་དང་། ཁྱད་པར་འཛིན་པ་དེ་ལ་རེད་བ། རང་ཡུལ་ཁྱད་པར་འཛིན་པ་དེ་ལ་སེམས་བྱུང་། རང་ཡུལ་རང་གི་དོན་འཛིན་པ་དེ་ལ་ཡ་ག་རེ་རང་ཡུལ་གྱི་དོན་རང་སྟོབས་ཀྱིས་འཛིན་པ་དེ་ལ་སེམས་དང་། ཁྱད་པར་འཛིན་པ་དེ་ལ་སེམས་བྱུང་ལབ་ཡོད་བ། ད་སེམས་བྱུང་ཡིན་ས་དེ་རང་སྟོབས་ཀྱིས་དོན་གྱི་ཁྱད་པར་འཛིན་པ་དེ་སེམས་བྱུང་རེད་བ། ད་དེ་གི་ཚོར་བ་ལབ་ཡོང་དུས་བྱེད་ལས་དེ་ལ་མྱོང་བའི་བྱེད་ལས་ཅིག་གི་སེམས་བྱུང་ལབ་དགོས་རེད་བ། བྱས་ན་དོན་གྱི་ཁྱད་པར་མྱོང་བ་དེ་ལ་སེམས་བྱུང་ཟེར། ཚོར་བ་ཟེར། འོ་ན་འདུག་སེ། ཁ་ཅིག་ནི་དོན་དུ་མཉན་བྱ་མྱོང་བ་ལ་འདོད་དོ། ད་རང་ཡུལ་གང་དང་གང་ཡིན་དེ་གི་ཡུལ་ཅན་གང་དང་གང་དེ་གི་དོན་དུ་མཉན་བྱ་དེ་མྱོང་བ་ལ་ཡ་ཨ་ནི་ཚོར་བ་ཡང་ལབ་ཀྱི་རེད། ད་ཚོར་བ་ལ་དབྱེ་ན་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་བྱས། ཡང་ཕར་ཕྱེ་བ་ཡིན་ན་བདེ་བ་དེ་ལ་ཡིད་བདེ་དང་ཡིད་མི་བདེ་གཉིས་བྱས། ཨ་ནི་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་གྱི་དབང་པོ་དང་ག་རེ། འོ་རེད། སྡུག་བསྔལ་དེ་ལ་སྡུག་བསྔལ་གྱི་དབང་པོ་དང་། ད་ག་རེ་ཟེར་དགོས་རེད། ཡིད་བདེ་དང་ཡིད་མི་བདེ་གཉིས་རེད་བ། དེ་སྒང་ལ་ཡང་སྡུག་བསྔལ་གྱི་དབང་པོ་དང་ག་རེ། ག་ཚོད་རེད་སོ། བདེ་བའི་དབང་པོ་བཞི་རེད་བ། དེ་སྒང་ལ་ཡང་ཚོར་བ་བཏང་སྙོམས་བྱས་ནས་ཚོར་བ་རིགས་ལྔ་བཞི་དང་གཅིག་ཡོད་རེད་བ། འོ་ན་འདུག་སེ། འོ་རེད། ཡིད་བདེ་དང་ཡིད་མི་བདེ་དང་བཅས་པ་ལྔ། འདུག་སེ། རྟེན་གྱི་སྒོ་ནས་བཤད་པ་ཡིན་ན། ཨ་ནི་ཡང་ལུས་ཚོར་དང་སེམས་ཚོར། རྟེན། རྟེན་བདག་རྐྱེན་དེ་རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན། ལུས་དབང་ལ་བརྟེན་པའི་ཆ་ནས་ལུས་ཚོར་དང་། ཡིད་ཀྱི་དབང་པོ་ལ་བརྟེན་པའི་ཆ་ནས་ག་རེ། ཡིད་ཀྱི་ཚོར་བ། ལུས་ཚོར་དང་སེམས་ཚོར་འོ་ན་འདུག་སེ། རྣམ་པ་གཅིག་ཏུ་ནི་ཚོར་བ་རིགས་དྲུག་གོ། ཚོར་བ་རིགས་དྲུག་ལབ་དུས་ག་ལ་ཡ། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་ནི། ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་ཡོད་རེད་བ། ཕར་ཕྱེ་བ་ཡིན་ན་དྲུག་ཡང་བཤད་ཡོད་པ་བྱས། འདུག་སེ། ད་རྩོད་པ་འདྲ་ཞིག་ཡིན་ཟེར། གལ་ཏེ་སེམས་དང་སེམས་བྱུང་གཞན་ལ་མྱོང་བ་ཡོད་ན། དེ་དག་གི་ཚོར་བ། སེམས་དང་སེམས་བྱུང་མ་ཡིན་མཁན་ལ་ཡང་མྱོང་བ་ཡོད། ཡུལ་མྱོང་བ་ཡོད་ན། ཨ་ནི་ཚོར་བ་ཚོར་བར་འགྱུར་ལ། མེད་ན་ནི་རིག་པ་ཙམ་དུ་མི་འགྱུར་རོ་ཞེ་ན། ད་སྤྱིར་བཏང་ད་གིན་ལབ་པ་ནང་བཞིན་བྱས་ནས་རང་སྟོབས་ཀྱིས་མྱོང་བ་དེ་ལ་ཨ་ནི་ཚོར་བ་ལབ་ཀྱི་རེད། སྤྱིར་བཏང་མྱོང་བ་དེ་ཚང་མ་ལ་ཡོད་རེད་བ། ཡིན་ནའི་རང་སྟོབས་ཀྱིས་མྱོང་བ་དེ་ལ་ཚོར་བ་ལབ་དགོས་རེད། ཅེས་དང་བྱེད་ལས་སོ་སོར་སྦྱར་ནས། རང་སྟོབས་ཀྱིས་མྱོང་བའི་བདག་ཉིད་མ་ཡིན་ཡང་། གཞན་སྟོབས་ཀྱིས་མྱོང་བ་ཡིན་པའི་ཕྱིར་སྐྱོན་མེད་དོ་ཞེས་ལན་འདེབས་པར་བྱེད་དོ། དཔེར་ན། ཚོར་བ་དང་མཚུངས་པར་ལྡན་པའི་གི་འདུ་ཤེས་ཀྱིས་ཡུལ་མྱོང་གི་རེད་བ། ཁོས་ཀྱི་སེམས་དེ་ཡུལ་མྱོང་གི་རེད་བ། ཡུལ་མྱོང་ཡ་དེ། ཚོར་བ་མྱོང་བའི་སྟོབས་ཀྱིས་ཁོ་དེ་གི་སྟོབས་ཀྱིས་མྱོང་བ་རེད་མ་གཏོགས་ཁོ་རང་རང་སྟོབས་ཀྱིས་ཡུལ་མྱོང་བ་མ་རེད། དེ་དེའི་ཁྱབ་པ་ལས་ལན་རྒྱག་གི་འདུག་བ། རང་སྟོབས་ཀྱིས་མྱོང་བའི་བདག་ཉིད་མ་ཡིན་ཡང་། གཞན་སྟོབས་ཀྱིས་མྱོང་བ་ཡིན་པའི་ཕྱིར་སྐྱོན་མེད་དོ་ཞེས་ལན་འདེབས་པར་བྱེད་དོ། ཚོར་བ་མྱོང་བའོ་སྟེ་ཅི་འདུ་ཤེས་ནི་ཚད་མར་འཛིན་པའི་བདག་ཉིད་ད་དེ་རེད། ད་འདུ་ཤེས་དེ་ལ་ཚད་མར་འཛིན་པའི་བདག་ཉིད་དོ། ཚད་མ་ཟེར་དུས་གང་ལས་འདི་སྔོན་པོ་འདི་དམར་པོ་ཟེར་ད་ཁྱད་པར་འབྱེད་ཡ་ཅིག་འདུག་ཨ་ན་འདུག་ངོ་བོའི་སྒོ་ནས་དོན་ལ་ཡང་ཚད་མར་འཛིན་ཡ་དང་ཐ་སྙད་ལ་ཚད་མར་འཛིན་ཡ་གཉིས་ཡོང་གི་འདུག་ག་ཟེར་བ་རེད། ཚད་མར་འཛིན་པ་ཟེར་ཡ་དེ་ལ་ཡང་། དེ་ཡང་སྔོན་པོ་ལ་སོགས་པའི་ཁྱད་པར་ཡོངས་སུ་གཅོད་པའོ། དབྱེ་བ་ནི་ངོ་བོའི་སྒོ་ནས་ཟེར་ན་འདྲ། དོན་ལ་ཡང་ཚད་མར་འཛིན་པ། སྔོན་པོ་ལ་སོགས་པ་འདི་སྔོན་པོ་འདི་དཀར་པོ་ཚད་མར་འཛིན་པ་བྱེད། ཐ་སྙད་ལ་ཚད་མར་འཛིན་པ་ཟེར་ནས་སྐྱེས་པ་དང་བུད་མེད་ཀྱི་ཐ་སྙད་ཀྱི་ཐོག་ནས་ཁྱད་པར་འབྱེད་ཡ་བྱེད། ཅེས་བྱ་བ་ལ་སོགས་པ་འཛིན་པ་གཉིས་སོ། ཡང་རྟེན་གྱི་སྒོ་ནས་འདུ་ཤེས་ཚོགས་དྲུག་ད་ད་གིན་ལབ་པ་ནང་བཞིན་བྱས་ནས་མིག་གི་འདུ་ཤེས་ནས་ཡིད་ཀྱི་འདུ་ཤེས་བར་དྲུག་ཡོང་གི་རེད་བ། འདུག་བྱེད། ཡང་ན། འདོད་པའི་འདུ་ཤེས་རྒྱ་ཆུང་ངུ་དང་། གཟུགས་ཀྱི་འདུ་ཤེས་དེ་རྒྱ་ཆེན་པོ་དང་ཡང་འདུ་ཤེས་ལ་བར་ཁྱད་པར་ཕྱེ་བ་ཡིན་ན། གཟུགས་མེད་པའི་འདུ་ཤེས་ཚད་མེད་པ་གསུམ་དབྱེའོ། ད་དོགས་གཅོད་རེད་བཞག་འདུ་ཤེས་ཡིན་ན་ཚད་མར་འཛིན་པའི་བདག་ཉིད་ཡིན་དགོས་ཀྱི་ཡོད་ན། ད་ཚད་མར་འཛིན་པ་ཡིན་དགོས་ཀྱི་ཡོད་ན། ད་མཉམ་གཞག་ཡེ་ཤེས་ཀྱི་ངོ་བོར་གྱུར་པའི་ད་ག་ཟེར་བར་རྩོད་སེམས་བཞག་དགོས་རེད་བ། དེ་དང་མཚུངས་པར་ལྡན་པའི་གི་སེམས་བྱུང་འདུ་ཤེས་དེ་ཡོད་དགོས་རེད་བ། འདུ་ཤེས་ཡོད་དགོས་མཉམ་གཞག་ཡེ་ཤེས་སྐབས་ལ་ཡང་ཚད་མར་འཛིན་པ་ཡོད་རེད་པས། ཨ་ནི་ཚད་མ་དང་བྲལ་བ་མ་རེད་པས། ཚད་འཛིན་དང་བྲལ་བ་མ་དག་ཟེར་བཏང་འོང་ད་དེ་རེད། གལ་ཏེ་འཕགས་པ་རྣམས་མཉམ་གཞག་ཡེ་ཤེས་ལ་འདུ་ཤེས་ཡིན་ན་ཚད་མར་འཛིན་པར་འགྱུར་ཞིང་། དེ་ལྟར་ན་ཚད་འཛིན་ལས་གྲོལ་བར་བཤད་པ་དང་འགལ་ལ། ཅེས་དང་ཁོ་ཟག་མེད་ཡིན་ས་དེ་ཚད་མ་དང་ག་ཟེར་གྲོལ་བ་རེད། ཚད་མར་འཛིན་པ་ལས་གྲོལ་བ་རེད། འདུ་ཤེས་མེད་ནའང་འདུ་ཤེས་སེམས་ཀྱི་ཀུན་འགྲོ་མ་ཡིན་པར་འགྱུར་རོ་ཞེ་ན། མཉམ་གཞག་ཡེ་ཤེས་ལ་འདུ་ཤེས་མེད་ན། འདུ་ཤེས་དེ་ང་ཚོ་ད་ལྟ་ཚོར་བ་འདུ་བྱེད་སེམས་པ་ཡིད་ལ་བྱེད་པའི་རིག་པ་ལྔ་དེ་སེམས་བྱུང་ཀུན་འགྲོ་རེད་བ། རྩོད་སེམས་ཡིན་ན་དེ་ཡོད་པའི་ཆགས་ཀྱི་ཡོད་རེད་བ། དེ་ན་དེ་ཨ་ནི་སེམས་བྱུང་ཀུན་འགྲོ་མ་ཡིན་པར་འགྱུར་རོ་ཟེར་ལན་རྩོད་པ་རྩོད་ཡིན་ད་དེ་ལ་ལན་ག་རེ་རྒྱག་རེད་ཟེར་ན། འཕགས་པ་རྣམས་ཀྱི་ཡེ་ཤེས་ལ་ཡང་རང་ཉིད་ཀྱིས་གསལ་བ་དང་མི་གསལ་བ་དང་ནི་སེམས་གདུང་བ་ལ་སོགས་པའི་ཁྱད་པར་འཛིན་པ་ནི་ཡོད་མིན་གྱི། ཚད་མ་ལས་གྲོལ་བར་བཤད་པ་ནི་བདག་གཉིས་སུ་ཞེན་པ་ལས་གྲོལ་བ་ཡིན་པས་སྐྱོན་གཉིས་ལས་གྲོལ་བ་ཉིད་དོ། ཚད་འཛིན་ལས་གྲོལ་བ་ཟེར་ཡ་དེ་བདག་གཉིས་སུ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལས་གྲོལ་བ་དང་། དེ་གི་ཞེན་པ་དེ་ཡོད་མ་རེད་ཟེར་གྱི་ཡོད་རེད་མ་གཏོགས། ཡུལ་འཇལ་བ་དེ་ཡོད་རེད། ཡུལ་ཚད་མ་འཇལ་བ་ཅིག་ཡོད་རེད་བ་དེ་ཡོད་རེད་ལབ་ཀྱི་འདུག་ཡེ་ཤེས་ལ་ཡང་རང་ཉིད་གསལ་བ་དང་མི་གསལ་བ་དང་། སེམས་གདུང་ལ་སོགས་པའི་ཁྱད་པར་འཛིན་པ་ནི་ཡོད་མིན་གྱི། ཡང་འདི་ལ་ཡང་སེམས་གདུང་ལ་སོགས་པའི་ཁྱད་པར་འཛིན་པ་སོགས་ནི་ཡོད་ཀྱི་ཟེར་ནས་སིམ་པ་དང་བདེ་བ་རེད་བ། གདུང་བ་དང་སྡུག་བསྔལ་རེད་བ། ཨ་ནི་མཉམ་གཞག་ཡེ་ཤེས་ལ་ཡང་ཨ་ནི་སིམ་པ་དང་གདུང་བ་ཁྱད་པར་འཛིན་པ་ནི་ཡོད་མིན་གྱི་ཟེར་དུས་ག་ལ་གདུང་བ་འཛིན་པ་ཅིག་ཡོད་རེད་པས། འཕགས་པ་རྣམས་ཀྱི་མཉམ་གཞག་ཡེ་ཤེས་དེ་ལ་ཡང་ཨ་ནི་གདུང་བ་ཡོད། ཚོར་བ་གདུང་བ་ཡོད་རེད་པས། ཚོར་བ་གདུང་བ་ཡོད་ན་ག་རེ་ཆགས་ཚར་སོང་། ཡིད་མི་བདེ་ཡོད་དགོས་རེད་བ། རེད་བ། ཡིད་མི་བདེ་ཡོད་རེད་པས། མཉམ་གཞག་ཡེ་ཤེས་ལ་ཡིད་མི་བདེ་ཡོད་མ་རེད་བ། འོ་དེ་ག་རེ་རེད་དེ། དོགས་གཅོད་བྱེད་ཀྱི་འདུག་ད་ང་ཚོ་དེ་ནང་བཞིན་རེད། ད་གང་ལྟར་འཕགས་པ་མཉམ་གཞག་ཡེ་ཤེས་སྐབས་ལ་ཡང་ཚད་མ་འཛིན་པ་ཡོད་རེད། ག་ཟེར་ད་གིན་ང་ཚོ་ཚད་མ་འཛིན་པའི་བདག་ཉིད་ལབ་རེད་བ། ང་ཚོ་དེ་ལྟར་བཏང་ཡོད་ག་རེ། བསམ་གཟུགས་སྐབས་ཐོག་ལ་ཡང་མཉམ་གཞག་ཡེ་ཤེས་སྐབས་ལ་ཡང་དཔྱད་སྒོམ་ཡོད་རེད་ལབ་ཡོད་རེད་བ། ལྷག་མཐོང་ཡོད་ན་དཔྱད་སྒོམ་ཡོད་དགོས་རེད་བ། དཔྱད་སྒོམ་ཡོད་ན་ཨ་ནི་ག་རེ་རེད། ཁོ་མཉམ་གཞག་ཡེ་ཤེས་མ་རེད་པས་ཟེར་ད་བཏང་ཡོང་དུས་ག་ལ་ལས་དང་པོ་བ་གིས་དཔྱད་པ་ལྟ་བུ་མ་ཡིན་པའི་ཕྱིར་ལབ་ཡོད་རེད་བ། དཔྱད་སྒོམ་ཡིན་ཚད་ཚང་མ་ལ་ཡང་ལས་དང་པོ་བ་གིས་དཔྱད་པ་ནང་བཞིན་བྱས་ནས་དགོས་ཀྱི་མ་རེད་ཟེར་དེ་ལན་རྒྱག་ཡོད་བ། ཡ་ད་འགྲིག་པ་བྱེད། ད་འདི་ཚོ་མ་ཀློག་བཞག་འགྲིག་གི་འདུག་ད་ག་རེ་རེད་ཟེར་འདུ་བྱེད། ད་གིན་ང་ཚོ་ག་རེ་ལབ་སོང་། ས་བཅད་ཁོ་རང་ལ་ཡང་གཟུགས་དང་སེམས་ལས་བྱུང་བའི་ཕུང་པོ་དང་སྐྱེ་མཆེད་དེ་ནང་ལ་ཡང་གསུམ་ཡོད་རེད་བ། ཚོར་བ། འདུ་ཤེས། འདུ་བྱེད་ཀྱི་ཕུང་པོ། ད་འདུ་བྱེད་ཀྱི་ཕུང་པོ་ཟེར་ག་རེ་ལབ་ཟེར་ན། འདུ་བྱེད་ཕུང་པོ་བཞི་ལས་གཞན། འདུ་བྱེད་ཀྱི་ཕུང་པོ་ཟེར་དུས་ཕུང་པོ་གང་ཞིག་ལ་ཡང་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་ལས་གཞན་པའི་གི་ཕུང་པོ་ཅིག་ལ་ཨ་ནི་ག་རེ་ལབ་སོང་། འདུ་བྱེད་ཀྱི་ཕུང་པོ་ཟེར་རེད། འོ་ད་དེ་ལབ་དགོས་རེད། འདུ་བྱེད་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་རྣམ་ཤེས་ཀྱི་ཕུང་པོ་བཞི་ལས་གཞན་པའི་འདུ་བྱེད་དེ། དབྱེ་བ་དེ་ལ་ཡང་མཚུངས་ལྡན་གྱི་འདུ་བྱེད་ཀྱི་དང་མཚུངས་ལྡན་མ་ཡིན་པའི་འདུ་བྱེད་གཉིས་ཡོད་རེད་ལབ་ད་འདི་རེད། འདུ་བྱེད་ཀྱི་ཕུང་པོ་དེ་ལ་དབྱེ་བ་ནི་ཚོར་བ་དང་འདུ་ཤེས་ལས་གཞན་པའི་སེམས་བྱུང་ནང་ནས་མཚུངས་ལྡན་གྱི་འདུ་བྱེད་ཅིག་བྱས་ཙང་ག་རེ་བཞག་དགོས་རེད། དཔེར་ན་ཤེས་རབ་དང་ཡོད་རེད་བ། ཏིང་ངེ་འཛིན་ཟེར་ཡ་ཡོད་རེད། སེམས་བྱུང་51ཡོད་རེད་བ། ད་མངོན་པ་ཀུན་བཏུས་བྱས་ན་སེམས་བྱུང་51། ཨ་ནི་མཛོད་ཀྱི་དངོས་བསྟན་མ་བྱས་ན་སེམས་བྱུང་46ཡིན་པ་ཡོད་དྲན་སོང་། བྱས་ན་དེ་ཡིན་དུས་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་དེ་ཚོ་ག་རེ་རེད། འདུ་བྱེད་ཀྱི་ཕུང་པོ་རེད། མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་ཟེར་ལབ་པ་རེད། ཁོ་སེམས་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་གི་ད་ཡིན་མཁན་གྱི་ད་སེམས་དང་སེམས་བྱུང་ཟེར་བ་རེད། སེམས་དང་མཚུངས་པར་ལྡན་པའི་གི་སེམས་བྱུང་འདུ་བྱེད་ཀྱི་དེ་ལ་ཡང་མཚུངས་ལྡན་གྱི་འདུ་བྱེད། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་མཚུངས་ལྡན་གྱི་འདུ་བྱེད་མ་རེད། མ་ཡིན་ཏེ། ཁོ་མཚུངས་ལྡན་རེད་དེ་འདུ་བྱེད་ཕུང་པོ་མ་རེད་བ། འདུ་བྱེད་ཕུང་པོ་མ་ཡིན། འདུ་བྱེད་ཕུང་པོ་དེ་ལ་ད་གིན་བཞི་ལས་གཞན་པ། ཚོར་བ་འདུ་ཤེས་རྣམ་པར་ཤེས་པའི་གཟུགས་ལས་གཞན་པ་ཅིག་ལ་ནི་ག་རེ་འདུ་བྱེད་ཀྱི་ཕུང་པོ་ལབ་རེད་བ། ཁོ་ཚོར་བ་ཆགས་བསྡད་ཡོད་རེད་བ། ཚོར་བ་ཆོས་ཅན་དུ་ལབ་སོང་ན། ད་འོ་ན་མཚུངས་ལྡན་གྱི་འདུ་བྱེད་ཕུང་པོ་དེ་ཞོག་ཟེར་ན་ག་རེ་བཞག་སོང་། ད་མགོ་ཚོས་དགོས་རེད་དོ། སེམས་བྱུང་གི་ནང་ལོགས་ལ་ཡང་ཚོར་བ་དང་འདུ་ཤེས་མ་ཡིན་པའི་གི་སེམས་བྱུང་ཡིན་ན། མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་ཡིན་པས་ཁྱབ་རེད། མདོར་བསྡུ་ན། ད་ད་གིན་ཞོག་ཟེར་ན་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་ཆོས་ཅན། དེ་གཅིག་ཅིང་། ད་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཕུང་པོ་དེ་ཞོག་ཟེར་ན། འདི་ནང་ཚིག་གཅིག་ག་རེ་བཞག་ཟེར། ཐོགས་པ་ལ་སོགས་པ་རྣམས་ནི་མི་ལྡན་པའི་འདུ་བྱེད་དེ་གཉིས་སུ་ལབ་འདུག་བ། ད་ཐོགས་པ་ཡོད་རེད་ཐོགས་པ། ད་ང་ཚོ་དཔེར་ན་བྱས་པ་དང་མི་རྟག་པ་ལ་སོགས་པ་ཚང་མ་ཡང་ག་རེ་རེད། མཚུངས་ལྡན་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་དེ་རེད་བ། མཚུངས་ལྡན་མ་རེད། ཁོ་སེམས་དང་མཚུངས་པ་ལྡན་པ་མ་རེད། ཤེས་པ་མ་རེད་བ། གང་ལྟར་མཚུངས་ལྡན་ཟེར་མཁན་ཤེས་པ་ཅིག་བསམ་བཏང་དགོས་རེད་བ། བྱས་ཙང་ཐོགས་པ་དེ་ཡང་ཤེས་པ་མ་རེད། ཨ་ནི་བྱས་པ་དང་མི་རྟག་པ་ལ་སོགས་པ་དེ་ཚོ་ཡང་ག་རེ་རེད། མཚུངས་ལྡན་མ་ཡིན་པའི་འདུ་བྱེད་ཕུང་པོ་རེད། མཚུངས་ལྡན་མ་ཡིན་ཏེ་ཤེས་པ་མ་ཡིན་པའི་ལབ་བཞག་འགྲིག་གི་ཡོད་རེད། འདུ་བྱེད་མ་ཡིན། འདུ་བྱེད་ཡིན་ཏེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་ལས་གཞན་པའི་འདུ་བྱེད་ཡིན་པའི་ཕྱིར། ཅེས་སོ། འདུ་བྱེད། འདུ་བྱེད་ཟེར་ཡ་དེ་ལ། བ་ཡ་བཏགས་བྱ་ས་བྱེད། བྱ་དང་གཅིག་དང་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བྱ་དང་གཉིས་ཡིན་དགོས་འདུག་བ། བ་ཡ་བཏགས་བྱ་ད་བྱེད་དེ། འབྲས་བུ་ལ་གོ་འགྲོ་ཡིན་ས་རེད། ཨ་ནི་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་དེ་རྒྱུ་ཡི་ཆ་ནས་བཤད་དགོས་ཟེར། མདོར་བསྡུ་ན་འདུ་བྱེད་པ་ཟེར་ཡ་དེ་ལ་འབྲས་བུའི་ཆ་ནས་འདུ་བྱེད་པ་དང་རྒྱུ་ཡི་ཆ་ནས་འདུ་བྱེད་པ། ད་གང་ཞིག་ཐོགས་པ་ལ་སོགས་པ་དང་བྱས་པ་དང་མི་རྟག་པ་ལ་སོགས་པ་དེ་ག་ལ་སོང་། མཚུངས་ལྡན་མ་ཡིན་པའི་གི་འདུ་བྱེད་ཀྱི་ཕུང་པོ་རེད། འདུ་བྱེད་ཀྱི་ཕུང་པོ་དེ་ལ་ག་ཚད་ཡོད་ལབ་སོང་ན། ཡ་ག་ཚད་ལབ་སོང་། མཚུངས་ལྡན་གྱི་འདུ་བྱེད་ཕུང་པོ་དང་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་གཉིས་བྱས། ད་ད་གི་ཡ་གི་འདུ་ཤེས་དེ་ལ་ཡ་ཨ་ནི་ག་རེ་ཟེར། དོན་ལ་ཚད་མར་འཛིན་པའི་འདུ་ཤེས་གཅིག་དང་ཐ་སྙད་ལ་ཚད་མར་འཛིན་པའི་འདུ་ཤེས་གཉིས་བཞག་ཚར་སོང་བ། ད་ད་གི་ཚོར་བ་དེ་ལ་ཡང་གསུམ་བཞག་ཡ་དང་རྟེན་གྱི་སྒོ་ནས་ལུས་ཚོར་དང་སེམས་ཚོར་བཞག་ཡ་དང་ཡང་ངོ་བོའི་ཆ་ནས་ཟེར་ན་ཡང་མི་འདུག་ཨ་ནི་ག་རེ་ཚོར་བ་རིགས་ལྔ། འོ་དེ་འདྲ་གི་ཁྱད་པར་ཞིག་འགྲོ་སོང་བ། དེ་ཚོ་ཡང་ས་བཅད་དེ་ཚོ་དབྱེ་བ་དེ་ཚོ་ངེས་པར་བྱེད་དགོས་འདུག་ཡ། འདི་ནི་བྱེ་བྲག་ཏུ་སྨྲ་བ་མི་ལྡན་པའི་འདུ་བྱེད་རྫས་གྲུབ་ཏུ་འདོད་པས་དེའི་དབང་དུ་བྱས་ནས་བཤད་ཅིང་། གཞན་གྱི་ལུགས་ལ་འབྲས་བུ་མངོན་པར་འདུ་བྱེད་པ་ནི་ཞེ་ན། འབྲས་བུ་མངོན་པར་འདུ་བྱེད་པ་ཟེར་ཏེ། རྒྱུ་ཡི་ཆ་ནས་བཤད་དགོས། འདུ་བྱེད་པ་ནི་དེའི་མཚན་ཉིད་དུ་འགྱུར་རོ། འདིར། སེམས་ལས་བྱུང་བ་དེ་དག་སེམས་ལས་ཐ་དད་པའམ་གཅིག་པ་ཞིག་ཡིན་ཞེ་ན། ད་འདི་ལས་དོགས་གཅོད་མང་པོ་ཅིག་ཡོང་གི་འདུག་དྲི་བ་ག་རེ་བཏང་སོང་ཡ། སེམས་ལས་བྱུང་བ་དེ་དག་ཟེར་དུས་ད་ང་ཚོ་སེམས་བྱུང་ཆོས་བསྡོམས་པའི་46འདྲ་ཅིག་ཡོད་རེད་བ། དེ་ཚོ་ཚང་མ་སེམས་དང་ཨ་ནི་ཐ་དད་རེད་དང་གཅིག་པ་རེད། དེ་སླེབས་པ་རེད། ད་དྲི་བ་དེ། དྲི་བ་དེ་གི་ལན་དེ་ལ་ད་ང་ཚོ་རྒྱ་དང་མཁས་པ་འདོད་ཚུལ་མི་འདྲ་མང་པོ་ཡོང་གི་འདུག་ད་དེ་ཚོ་མ་ཏོག་ཙམ་དོགས་གཅོད་ཏོག་ཙམ་མི་འདྲ་ཡོང་གི་རེད། ཡ་ད་དང་པོ་དེ་ལ་ཡ་སྐལ་ལྡན་ཁྱད་པར་ཅན་ལ་སོགས་པ་ནི་གཅིག་ཏུ་འདོད་དེ། སྐལ་ལྡན་ཁྱད་པར་ལ་སོགས་པ་གི་ཁ་ཅིག་ཅིག་གིས་ག་རེ་གསུངས་སོང་ཡ། སེམས་བྱུང་དེ་དག་སེམས་དང་གཅིག་བཞག་གི་རེད། ཁུངས་དེ་ལ་ཡ་སྲིད་པ་པོ་ཡི་མདོ་ལས། སེམས་ཉིད་གཉིས་སུ་སྣང་བ་འདི། དེ་བཞིན་ཆགས་སོགས་སྣང་བའོ། དེ་ལ་སོགས་པར་སྣང་བ་འདོད། ཉོན་མོངས་དགེ་ཆོས་ཡོད་མ་ཡིན། ཞེས་གསུངས་པའི་ཕྱིར་དང་། མྱོང་བ་དང་། ཚད་མར་འཛིན་པ་ལ། ཚད་མར་འཛིན་པ་སོགས། ཚད་མར་འཛིན་པ་ལ་སོགས་པ་ལས་ཐ་དད་པའི་ཐ་དད་ན། བེམ་པོའམ་དངོས་མེད་དང་ནི། ཚད་འཛིན་ལས་གྲོལ་བའི་ཡེ་ཤེས་སུ་ཐལ་བར་འགྱུར་བ་ལ་སོགས་པའི་སྐྱོན་ཡོད་པའི་ཕྱིར་ཞེས་འདོད་དོ། ད་གང་ལྟར་ཀྱང་སྐལ་ལྡན་ཁྱད་པར་ཅན་ལ་སོགས་པ་གིས་སེམས་དང་སེམས་བྱུང་གཉིས་པོ་དེ་གཅིག་ཡིན་ལབ་ཡ་དེ་གཅིག་ད་གཉིས་པ་དེ་ལ་ཡ། བརྩོན་པ་ཤྲཱི། ག་རེ། ཤྲཱི་ཛྙཱ་ན་རེད་པས། ཤྲཱི་ཛྙཱ་ན་གིས་ཚོར་བ་དང་འདུ་ཤེས་ཀྱི་ཕུང་པོ་གཞན་དུ་གསུངས་པའི་ཕྱིར་སེམས་ལས་ཐ་དད་ཅེས། གཞན་ནི་སེམས་ཀྱི་གནས་སྐབས་ལ་ཡང་བཏགས་པ་ཡིན་ནོ་ཞེས་ཟེར་རོ། དེ་གཅིག་གཅིག་ད་བརྩོན་པ་ག་རེ་གསུངས་པ་དེ་ལ་བརྩོན་པ་ཀུ་མཱ་ར་ཛ་ན་རེ་གིས་ཚོར་བ་དང་འདུ་ཤེས་དང་རེག་པ་དང་སེམས་པ་བཞི་ནི་སེམས་ལས་ཐ་དད་ལ། ཨ་ནི་ག་རེ་ལབ་སོང་། གཞན་ནི་སེམས་ཀྱི་གནས་སྐབས་ལ་བཏགས་པ་ཡིན་ནོ་ཞེས་བྱ་བར་འདོད་དོ། བཤད་སྟངས་མི་འདྲ་ག་ཚོད་རེད། གསུམ་རེད་པས། ད་འཕགས་པ་ཐོགས་མེད་ཀྱི་ཐོགས་མེད་སྐུ་མཆེད་ཀྱི་གསུང་སྟངས་དེ་རེད་ཤག་འཕགས་པ་ཐོགས་མེད་ཀྱི་བསྡུ་བ་ལས། དགེ་སྦྱོང་དང་བྲམ་ཟེ་ལ་མིང་ལས། ཨ་ནི་ག་རེ་སེམས་ཙམ་ཞིག་རྫས་སུ་འདོད་ལ། སེམས་ལས་བྱུང་བའི་ཆོས་རྣམས་ནི་མི་འདོད་པ་གང་དག་ཡོད་པ་དེ་ཡང་མི་འཐད་དོ། དེའི་ཕྱིར་ཞེ་ན། སྔར་ཉིད་འཐད་པ་མིན་ཕྱིར་དང་། དེ་ཡི་གནས་སྐབས་སྐྱོན་ཕྱིར་དང་། ཞེས་བརྗོད་བྱེ་བྲག་མེད་ཕྱིར་དང་། ལུང་དང་འགལ་བར་འགྱུར་རོ། ག་ཟེར་ལུང་དང་འགལ་བར་འགྱུར་རོ་ཞེས་སྐྱོན་བརྗོད་པར་མཛད་དེ། ད་དེའི་དོན་དག་མར་བཤད་ཡོང་དུས། ཚོར་བ་ལ་སོགས་པ་སེམས་ལས་གཞན་དུ་མ་གྲུབ་ན། ཕུང་པོ་ལྔ་གསུངས་པ་མི་འཐད་པར་ཐལ་བའི་ཕྱིར་དང་། བྱས་ཙང་། ཚོར་བ་དང་། ག་རེ་ཟེར། འདུ་ཤེས། སེམས་པ། ཚང་མ་དེ་སེམས་ལས་གཞན་དུ་མ་གྲུབ་ན། ཁོ་སེམས་དང་གཅིག་བཞག་གི་ཡིན་ན། ཨ་ནི་ཕུང་པོ་ལྔ་བཞག་རྒྱུ་ཡིན་ཐལ་འགྲོ་གི་རེད་བ། འོ་དེ་སྐྱོན་དེ་བཏང་བཞག་བྱས་ན། དེ་གཅིག་བྱས། སེམས་ཀྱི་གནས་སྐབས་ལ་ཡང་ཚོར་བ་ལ་སོགས་པའི་ཕུང་པོ་ལ། ཚོར་བ་ལ་སོགས་པའི་ཕུང་པོར་བཏགས་པར་འདོད་ན། ནང་། སེམས་དང་ཚོར་བ་ལ་སོགས་པ་ལ་མཚན་ཉིད་དང་བྱེད་པ་ཐ་དད་པ་ཡོད་ན་དངོས་པོ་ཐ་དད་དུ་ཐལ་བ་དང་། ཐ་དད་མེད་ན་གནས་སྐབས་དང་གནས་སྐབས་ཅན་གྱི་དབྱེ་བ་གཉིས་མི་འཐད་པའི་སྐྱོན་ཡོད་པའི་ཕྱིར་དང་། ཞེ་ན་གནས་སྐབས་ལ་བཏགས་པ་ཡིན་ན། སེམས་ཀྱི་གནས་སྐབས་ལ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ། འདུ་ཤེས་དང་ཚོར་བ་དང་འདུ་བྱེད་ལ་སོགས་པ་བཏགས་པ་ཡིན་ན། ཁོ་ཐ་དད་བཞག་དགོས་ཀྱི་རེད་བ། དེ་རྗེས་ཐ་དད་མེད་ན་ཁོ་གནས་སྐབས་དང་གནས་སྐབས་ཅན་གྱི་ཁྱད་པར་འབྱེད་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་དེ་ཡིན་སོང་ཙང་སེམས་དང་སེམས་བྱུང་དེ་དག་ཡུལ་དང་དབང་པོ་དང་ཡིད་ལ་བྱེད་པ་ལ་སོགས་པ་བྱེད་རྒྱུ་ལ་བྱེ་བྲག་མེད་པར་བྱེ་བྲག་མེད་ལ་འབྲས་བུ་ལ་ཁྱད་པར་མི་འཐད་པའི་ཕྱིར་དང་། མདོ་ལས་ཀྱང་སེམས་དང་ལྷན་ཅིག་སྐྱེས་པའི་ཚོར་བ་དང་། འདུ་ཤེས་དང་སེམས་པ་དང་རིག་པ་དང་ཡིད་ལ་བྱེད་པ་ཞེས་བྱ་བ་ལ་སོགས་པ་དང་། ཅེས་དང་ལོགས་ཀ་ལོགས་ཀ་གསུངས་འདུག་བ། སེམས་དང་ལྷན་ཅིག་ཏུ་ཡོད་མཁན་དེ་ལ་ཡང་ཚོར་བ། འདུ་ཤེས། སེམས་པ། རིག་པ། ཡིད་ལ་བྱེད་པ་ཞེས་བྱ་བ་ལ་སོགས་པ་དང་། འདོད་ཆགས་ཀྱིས་ཀུན་ནས་ཉོན་མོངས་པར་བྱེད་པའི་སེམས་མི་གྲོལ་ལོ། གཏི་མུག་གིས་ཀུན་ནས་ཉོན་མོངས་པར་བྱེད་པའི་རིག་པ་མི་གྲོལ་མི་མཐོང་ངོ་ཞེས་བྱ་བ་དང་། སེམས་ནི་འདོད་ཆགས་ཀྱིས་ཀུན་ནས་ཉོན་མོངས་པར་བྱེད་དོ། དད་པས་རྣམ་པར་བྱང་བར་བྱེད་དོ་ཞེས་བྱ་བ་ལ་སོགས་པ་གསུངས་པས། ལུང་དང་འགལ་བའི་ཕྱིར་རོ་ཞེས་བྱ་བ་འདི་ཡིན་ནོ་ཟེར། གཞན་ཡང་སྐྱོན་འདི་དག་བརྗོད་པར་བྱ་སྟེ། སྐྱོན་འདི་དག་ཀྱང་བརྗོད་པར་བྱ་སྟེ། སེམས་དང་སེམས་བྱུང་རྫས་གཅིག་ཏུ་འདོད་ན། མཚུངས་ལྡན་གྱི་རྒྱུ་མི་སྲིད་པར་འགྱུར་ཏེ། སེམས་དང་སེམས་བྱུང་དག་དེར་བཤད་པ་ནི་གཅིག་ཏུ་འདུས་པའི་ཕྱིར་རོ། བྱས་ཙང་འདི་སྐབས་དོན་ལ་ཡང་། འཕགས་པ་ཐོགས་མེད་ཀྱི་ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་ཡང་། སེམས་དང་སེམས་བྱུང་རྫས་གཅིག་ཏུ་འདོད་ན། ཨ་ནི་མཚུངས་ལྡན་གྱི་རྒྱུ་མི་སྲིད་པར་འགྱུར་ཏེ། སེམས་དང་སེམས་བྱུང་གཉིས་དེ་ག་རེ་རེད། མཚུངས་ལྡན་གྱི་རྒྱུ་བཞག་པ་རེད། རེད་བ། རྒྱུ་དྲུག་གི་ནང་ལ་ག་རེ་རེད། མཚུངས་ལྡན་གྱི་རྒྱུ། རེད་བ། མཚུངས་ལྡན་གྱི་རྒྱུ་དེ་མཚུངས་ལྡན་རྣམ་པ་ལྔ་ཚང་བཞག་དགོས་རེད་བ། སེམས་དང་སེམས་བྱུང་ལ་བཞག་དགོས་རེད་བ། བྱས་ཙང་དེ་ཡིན་དུས་སེམས་དང་སེམས་བྱུང་གཉིས་པོ་དེ་རྫས་གཅིག་ཏུ་འདོད་ན། མཚུངས་ལྡན་གྱི་རྒྱུ་མི་སྲིད་པར་འགྱུར་ཏེ། རྒྱུ་མཚན་ག་རེ་ཟེར་ན་སེམས་དང་སེམས་བྱུང་གཉིས་པོ་དེ། སེམས་དང་སེམས་བྱུང་བཤད་ག་སེམས་དང་སེམས་བྱུང་དག་དེར་བཤད་པ་ན་གཅིག་ཏུ་འདུས་པའི་ཕྱིར་རོ། བྱས་ན་རྫས་གཅིག་ན་གཅིག་ཡིན་དགོས་པ་སོགས་ནས་བཤད་ཡོང་གི་འདུག་བ། ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ཡང་། རྫས་གཅིག་ལ་གཅིག་ཡིན་མིན་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཡ། ཁྱོད་ཚོ་ག་རེ་ལབ་ཀྱི་རེད། ཡ་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ག་རེ། རྫས་གཅིག་ལ་གཅིག་ཡིན་མིན་ཆགས་ཀྱི་རེད་ཆགས་ཀྱི་མ་རེད། རྫས་གཅིག་ལ་གཅིག་ཡིན་མིན་ཆགས། བྱས་ན་གཟུགས་དང་གཟུགས་འཛིན་ཚད་མ་གཉིས་ཆོས་རྫས་གཅིག་མ་ཡིན་པར་ཐལ། ཐོགས་མེད་སྐུ་མཆེད་ཀྱི་ལུགས་ལ། གཟུགས་དང་གཟུགས་འཛིན་ཚད་མ་གཉིས་ཆོས་རྫས་གཅིག་མ་ཡིན་པར་ཐལ། རྫས་གཞན་གྱིས་སྟོང་བ་མ་ཡིན་པར་ཐལ། རྫས་གཞན་གྱིས་སྟོང་བ་སྟོང་ཉིད་མ་ཡིན་པར་ཐལ། རྫས་གཅིག་ཡིན་པ་དང་ལྷན་ཅིག་དམིགས་ངེས་ཡིན་པས་ཞེས་ལབ་ན། ཐོགས་མེད་སྐུ་མཆེད་ཀྱི་ལུགས་བཞག་གཅིག་རེད་དོ། ཐོགས་མེད་སྐུ་མཆེད་ཀྱི་ལུགས་བཞག་གཅིག་ན་གཟུགས་དང་གཟུགས་འཛིན་ཚད་མ་གཉིས་ཆོས་ཅན། རྫས་གཅིག་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པས་ཞེས་ལབ་ན། ལན་ག་རེ་རྒྱབ། གཅིག་རེད་བ། གཉིས་ནི་རྫས་གཞན་གྱིས་སྟོང་བ་མ་ཡིན་པར་ཐལ། སེམས་ཙམ་པའི་ལུགས་ལ་ཡང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཆོས་ཀྱི་བདག་མེད་བཞག་དགོས་པ་མ་ཡིན་པར་ཐལ། ཡིན་ན་ཇི་ལྟར་གཟུགས་དང་གཟུགས་འཛིན་ཚད་མ་འཕགས་པ་ཐོགས་མེད་སྐུ་མཆེད་ཀྱི་ལུགས་ཡིན་ན་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་པར་ཐལ། རྫས་གཅིག་ཡིན་པར་ཐལ། ཟེར་ན་ལན་ག་རེ་རྒྱབ།